ད་དེའི་གཞུག་གུ་དེ་བློ་འབྱོངས་པའི་ཚད་བསྟན་པ། ལྔ་པ་བློ་འབྱོངས་པའི་ཚད་ནི་རྩ་བར། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོར་གསུངས། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ཡན་ཀྱང་ཐུབ་ན་འབྱོངས་པ་ཡིན། ཅེས་གསུངས། ད་འདི་རེད། བློ་འབྱོངས་པའི་ཚད་ཟེར་དུས་བློ་ཟེར་དུས་བློ་སྦྱོང་ཉམས་ལེན། འབྱོངས་ཟེར་དུས་བློ་སྦྱོང་ཉམས་ལེན་བྱས་བྱས་ནས་ཨ་ནི་གོམས་འདྲིས་གོམས་པའི་གི་ཐོག་ནས་རྟོགས་པའི་གནས་ཚད་འདྲ་པོ་ཅིག་སླེབས་ཡོད་རེད་བ། འོ་དེ་ལ་བློ་འབྱོངས་པའི་ཚད་འདི་རེད། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་འབྱོངས་རེད་མི་འདུག་བ། འ་འོ་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་ཟེར་འབྱོངས། བློ་འབྱོངས་ཟེར་དུས་ས་པ་བཏགས་སྦ་ཡ་བཏགས་སྦྱོ་ང་སྦྱོང་རེད་བ། བློ་སྦྱོང་སྦྱོང་ནས་དགའ་རོགས་གོམས་འདྲིས་ཆགས་པའི་སྐབས་ལ་གོམས་འདྲིས་ཆགས་པའི་ཚད་དེ་ལ་བློ་འབྱོངས་པའི་ཚད་དེ་ལ་གོ་བ་རེད། འོ་དེ་ལ་ཚད་དེ་ལ་གཉིས་ཡོད་རེད། གནས་སྐབས་ཀྱི་ཚད་གཅིག་དང་མཐར་ཐུག་གི་ཚད་གཅིག་གཉིས་ཡོད་རེད། དེ་གཉིས་ཀ་དེ་ཐོན་གྱི་རེད་ད། ཡན་ཀྱང་ཐུབ་ན་འབྱོངས་པ་ཡིན། ཅེས་གསུངས། ད་ཁྱེད་རང་ཚོ་དེ་དོ་སྣང་སྤྲད་ཨ། ཆོས་ཀུན་དགོངས་པ་གཅིག་ཏུ་འདུས་ལབ་ཡས་དེ་དཔེ་གནད་འགག་ཆེན་པོ་རེད་ད། དེ་གཟིགས་ཨ། ཅེས་གསུངས། སྟོན་པས་ཆོས་གསུངས་པ་ཀུན་གྱི་དགོངས་པ། བདག་འཛིན་བག་ཆགས་དང་བཅས་པ་བཏུལ་ནས་དངོས་དང་བརྒྱུད་པས་འཚང་རྒྱ་བ་གཅིག་ཏུ་འདུས། དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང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 ་ཡས་ཀྱི་དགོངས་པ་མཐར་ཐུག་པ་དམིགས་ཡུལ་མཐར་ཐུག་པ་དེ་ག་རེ་རེད་ལབ་ན། བདག་འཛིན་གཉིས་དེ། རང་གཅེས་འཛིན་དང་བདག་འཛིན་འདུལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ད། ཆོས་ཀུན་དགོངས་པ་གཅིག་ཏུ་འདུས་དེ་རེད་ད། འགྲིག་སོང་བ། བྱས་ཙང་ཀ་བཏུལ་ཡ་ཡོད་ན་མེད་ན་དེ་བདག་འཛིན་གཉིས་དེ་རེད་འདུག་བ། འཚང་རྒྱ་བ་གཅིག་ཏུ་འདུས་པས། དེ་འདྲ་ཡིན་དུས་ད་ང་རང་ཚོ་དོ་སྣང་སྤྲད་ཨ། ང་ཚོ་ཆོས་ནམ་རྒྱུན་ནས་ཆོས་བྱེད་ཀྱི་ཡོད་ཆོས་བྱེད་ཀྱི་ཡོད་ལབ་ཀྱི་ཡོད་བ། ད་ཆོས་བྱེད་ཡ་དེ་དམིགས་ཡུལ་མཐར་ཐུག་དེ་བདག་འཛིན་བཏུལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡིན་དུས། བདག་འཛིན་བཏུལ་བའི་གྲོགས་ལ་འགྲོ་གི་འདུག་བདག་འཛིན་འཕེལ་བའི་གྲོགས་ལ་འགྲོ་གི་འདུག་དོ་སྣང་སྤྲད་ཨ། ད་དེ། ཆོས་གང་བྱེད་བདག་འཛིན་དང་གཅེས་འཛིན་གཉིས་ཀྱི་གཉེན་པོར་སོང་སྟེ་འཚང་རྒྱ་བའི་རྒྱུར་འགྲོ་ན། བློ་འབྱོངས་པའི་ཚད་དམ་རྟགས་གཅིག་ཡིན། དེ་ལ་བློ་འབྱོངས་པའི་ཚད་ཟེར་ནའི་འདྲ། བློ་འབྱོངས་པའི་རྟགས་མཚན་རྟགས་ཟེར་ནའི་འདྲ། ད་བློ་འབྱོངས་པའི་རྟགས་གཅིག་ག་རེ་རེད་འདུག་ཟེར་ན། སོ་སོ་གི་ཆོས་ལུས་ངག་ཡིད་གསུམ་གྱི་ཆོས་ག་རེ་བྱས་ན་ཡང་། བདག་འཛིན་འདུལ་བའི། བདག་འཛིན་གྱི་གཉེན་པོར་སོང་བའི་སྒོ་ནས་འཚང་རྒྱ་བའི་རྒྱུར་འགྲོ་ཐུབ་པ་ཅིག་སོ་སོ་གིས་བཟོ་ཐུབ་ཀྱི་འདུག་ན། ཨ་ནི་བློ་སྦྱོང་ཉམས་ལེན་གང་འཚམ་ཅིག་བྱས་པའི་རྟགས་མཚན་རེད་གསུངས་རེད། དེ་གནས་སྐབས་ཀྱི་ཚད་གཅིག་དེ་རེད་ད། རྟགས་གཅིག་ཡིན་པས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་ཆོས་བྱེད་དུས་ཙམ་པ་ག་འདྲ་བསམ་བཏང་དགོས་ལབ་ན། ཆོས་གང་བྱེད་བདག་འཛིན་དང་གཅེས་འཛིན་གཉིས་ཀྱི་གཉེན་པོར་སོང་བ་ཞིག་དགོས་ཀྱི། དེ་གཉེན་པོར་མ་སོང་བ་ཆོས་ལམ་དུ་མ་སོང་བ་ཡིན་ཏེ་གསུངས་འདུག་བྱས་ཙང་གང་ཟག་གི་བདག་འཛིན་དང་གཅེས་འཛིན་གཉིས་ཀྱི་གཉེན་པོ་ལ་འགྲོ་གི་འདུག་ན། ཨ་ནི་ཆོས་དེ་ཡག་པོ་བྱུང་རེད། གང་ཟག་གི་བདག་འཛིན་དང་གཅེས་འཛིན་གཉིས་ཀྱི་གཉེན་པོ་ལ་འགྲོ་གི་མི་འདུག་ན། ཆོས་དེ་ཏག་ཏག་ཅིག་ཨ་ནི་ག་ས་ལམ་དུ་འགྲོ་ཡོད་མ་རེད་ལབ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཅིག་ཆོ་ག་སྔགས་མང་པོ་བསགས་ཡ་དང་ཆོ་ག་མང་པོ་བཏང་བསྡད་ཡ་དང་ཨ་ནི་ཅིག་ཌཱ་རུ་དྲིལ་བུ་དཀྲོལ་ཡ་དང་དེ་ནས་ཅིག་གི་ཌ་མ་རུ་དཀྲོལ་ཡ་གཅོད་བཏང་ཡ་ལ་སོགས་པ་འདི་ཚོ་བདག་འཛིན་གཉིས་ཀྱི་གཉེན་པོ་ལ་སོང་གི་འདུག་མི་འདུག་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཡིན་པ་རེད། བདག་འཛིན་གྱི་གཉེན་པོ་ལ་སོང་གི་མེད་ན་ཆོས་ལམ་དུ་འགྲོ་ཡོད་མ་རེད་ཟེར་བ་དང་དེ་རེད། དེ་བས་ན་ཆོས་གང་བྱས་པ་དགོས་པ་དེ་འགྲུབ་འདུག་གམ་མི་འདུག་དཔྱད་དེ་དགོས་པ་དེ་འགྲུབ་པའི་ཕྱོགས་སུ་འགྲོ་ཐུབ་པར་བྱའོ་ཟེར། ད་འདི་ལ་དུས་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་ལ་ཐོས་བསམ་སྒོམ་གསུམ་གང་འཚམ་མ་བྱས་ན་དེ་ལ་འགྲོ་ཐུབ་ཡ་ཁག་པོ་རེད་བ་ད། གཞན་ཡང་ད་དེ་ཞུ་བ་འདི་བར་དུ་གཅིག་བྱས། འདི་བར་དུ་ག་རེ་ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཟེར་ཏེ་འགྲིག་སོང་། ད་དཔང་པོ་གཉིས་ཀྱི་གཙོ་བོ་གསུངས། ད་འདི་གལ་ཆེན་པོ་ཞེ་པོ་རེད། ང་ཚོ་སྐབས་རེ་སྐབས་རེ་ཆོས་བྱེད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 ་ནས་ཙམ་ཨ་ནི། སོ་སོ་ཆོས་ཡག་པོ་བྱེད་ཀྱི་ཡོད་དམ་མེད་དེ་མི་ལ་སྐད་ཆ་དྲི་གི་འདུག་བ། ང་ག་འདྲའི་འདུག་ཡག་པོ་བྱེད་ཀྱི་འདུག་ཟེར་དེ་དྲིས་མ་རེད། རེད་སོང་བ། སྤྱིར་བཏང་མི་གི་ངོས་ནས་ཁྱོད་ཡག་པོ་འདུག་ཡག་པོ་མི་འདུག་ཟེར་ནས་དཔང་པོ་བྱེད་ཡ་ད་ཡོད་རེད་དེ་དེ་ཐེ་ཚོམ་རེད་བ། ཀྱག་ཀྱག་བྱས་ནས་ཡག་པོ་མེད་པ་ལ་ཡག་པོ་འདུག་ཟེར་ལབ་མཁན་ཡོད་རེད། ཁ་ཤས་ལ་ཕྲག་དོག་བྱས་ནས་ཡག་པོ་ཡོད་ན་མི་འདུག་ལབ་མཁན་ཡོད་རེད་བ། དེ་ཐེ་ཚོམ་རེད་བ། ད་ཡག་པོ་བྱེད་དང་མ་བྱེད་ཆོས་ཉམས་ལེན་བྱེད་དང་མ་བྱེད་དེ་སོ་སོས་སོ་སོ་ཧ་གོ་དགོས་རེད་བ། དེ་འདྲ་ཡིན་ཙང་དཔང་པོ་གཉིས་ཀྱི་ནང་ནས་གཙོ་བོ་རང་གི་དཔང་པོ་དེ་རེད་གསུང་ཡ་དེ་དེ་རེད་ད། དཔང་པོ་གཉིས་ཀྱིས་ཟེར་འབྲེལ་སྒྲ་བརྒྱབ་དང་དཔང་པོ་གཉིས། དཔང་པོ་ཡིན་ག་རེ། རང་གི་དཔང་པོ་གཞན་གྱི་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་དུས་རང་གི་དཔང་པོ་འདི་གཙོ་བོ་ལ་བཟུང་། གཙོ་བོར་བཟུང་ཞེས། རང་གིས་བྱས་པ་དེ་ཆོས་སུ་འགྲོ་དང་མི་འགྲོ་དེ་གཞན་གྱི་དཔང་པོར་ཐུབ་པ་དང་རང་གི་དཔང་པོར་ཐུབ་པ་གཉིས་ཡོད་ཀྱང་དེ་གཉིས་ལས་གཙོ་བོ་རང་གིས་རང་མ་ཁྲེལ་བར་དཔང་པོར་ཐུབ་པ་བྱུང་ན་བློ་འབྱོངས་པའི་ཚད་ཡིན། དེ་ཡང་རང་ཤེས་དང་རློམ་ཚོད་ཀྱིས་མ་ཡིན་པ། རང་གི་བསམ་སྤྱོད་དང་ཆོས་ནས་གསུངས་པ་གཉིས་མེ་ལོང་གཡའ་དག་ལ་ཇི་གཟུགས་ལྟ་བ་བཞིན་ཞུ་དག་བསྟུན་ནས། དཔེར་ན་མེ་ལོང་གཙང་མ་གཙང་རྐྱང་ཅིག་གཡའ་དག་པ་ཅིག་ཡོད་ན། ཨ་ནི་གདོང་ལ་ཡང་ནག་པོ་འདུག་དང་མི་འདུག་ཚང་མ་ཞིབ་ཞིབ་ཕྲ་བ་ཕར་བལྟས་ནས་ཨ་ནི་དབྱེ་བ་ཕྱེ་དགོས་རེད་བ། དེ་ནང་བཞིན་སོ་སོ་གི་ལུས་ངག་ཡིད་གསུམ་དེ་ཆོས་ལ་ཏག་ཏག་འགྲོ་གི་འདུག་མི་འདུག་དེ། བླ་མ་བཟང་པོའི་གདམས་ངག་བསྟན་བཞག་པའི་ཆོས་བཟང་པོ་འདི་ནང་ལ་འདི་བྱས་ན་ཆོས་རེད། འདི་བྱས་ན་ཆོས་མ་རེད་ཟེར་ནས་འགྲེལ་བཤད་བསྐྱོན་པ་དེ་དང་བསྡུར་ནས། ཨ་ནི་སོ་སོ་གིས་གང་བྱས་པ་དེ་ཆོས་དང་མཐུན་ན་ཨ་ནི་འགྲིག་བསྡད་ཡོད་རེད། བྱས་ཙང་འདུག་གསུང་གི་ཡོད་རེད། ཞུ་དག་དང་བསྟུན་ནས་རང་སེམས་མ་ཁྲེལ་བ་ཞིག་དགོས། དེ་ལྟར་རང་སེམས་དཔང་པོར་བྱས་ནས་རང་ལ་རང་མ་ཁྲེལ་བ་བྱེད་ཚུལ་དེ་རིན་པོ་ཆེའི་ཕུང་པོའི་མདོ་ལས། དེ་དགོན་པའི་གནས་དེ་ན་གནས་པ་ན་འདི་ལྟར་སེམས་བསྐྱེད་པར་བྱ་སྟེ། རོབ་ཙམ་ཀློག་གི་ཡིན་ད་ལུང་རེད། འདི་ལྟར་བདག་ནི་ལམ་རིང་པོ་ནས་འདིར་འོངས་ལ་གཅིག་པུ་གཉིས་སུ་མེད་པ་སྟེ། ལེགས་པར་བྱས་པའམ་ཉེས་པར་བྱས་པ་ཀུན་ལས་གྲོགས་ནི་གང་ཡང་མེད། ང་བས་ཨ་ནི་ཅིག་གནས་དབེན་པ་བྱ་བྲལ་བྱས་ནས་དབེན་པ་ལ་སླེབས་ཚར་རེད། ང་གཅིག་པོ་རེད། བྲག་ཕུག་ནང་ལ་ང་རང་གཅིག་པོ་རེད། ད་ང་ཡག་པོ་བྱས་ཡོད་རེད། ང་ཡག་པོ་བྱས་ཡོད་མ་རེད་ཟེར་ཡ་དེ་མི་གཞན་དག་གིས་བཏང་མཁན་ནི་ཡོད་མ་རེད། འོ་ད་དེ་རེད། ཉེས་པར་བྱས་པ་ཀུན་ལས་གྲོགས་ནི་གང་ཡང་མེད་ཀྱི། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་སངས་རྒྱས་བཅོམ་ལྡན་འདས་གང་དག་བདག་གི་སེམས་ཀྱི་བསམ་པ་ཤེས་པ་དག་ཡོད། ད་ངས་ཡག་པོ་བྱས་དང་བྱས་ཡོད་རེད་ཡོད་མ་རེད་ཟེར་ཏེ་སོ་སོ་གྲོགས་པོ་མི་འདྲ་བོ་ཚོ་གིས་ད་ཐག་བཅད་ཐུབ་ཡ་ཡོད་མ་རེད། སུ་གང་ཡོད་མ། ང་རང་གཅིག་པོ་རེད། ཡིན་ནའི་ད་གཞན་སེམས་ཤེས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་ཡོད་རེད། ཡོད་དེ། བདག་དགོན་པའི་གནས་ན་གནས་ལ་མི་དགེ་བའི་སེམས་ཀྱི་དབང་དུ་སོང་ན་དེ་དག་དཔང་དུ་འགྱུར་རོ། བདག་ལམ་རིང་པོ་ནས་འོངས་ཤིང་གཅིག་པུ་གཉིས་སུ་མེད་དེ་བརྟེན་པ་མེད། བདག་གི་མེད། ཡོངས་སུ་འཛིན་པ་མེད་ལ། གལ་ཏེ་འདོད་པ་ལ་རྣམ་པར་རྟོག་པའི་རྣམ་པར་རྟོག་གནོད་སེམས་ཀྱི་རྣམ་པར་རྟོག་པའི་རྣམ་པར་རྟོག་འཚེ་བའི་རྣམ་པར་རྟོག་པའི་རྣམ་པར་རྟོག་མི་དགེ་བའི་གཞན་ལ་རྣམ་པར་རྟོག་པའི་རྣམ་པར་རྟོག་པར་གྱུར་ན། བདག་འདུ་འཛི་ལ་འདུ་བ་ལ་མངོན་པར་དགའ་བའི་སེམས་ཅན་རྣམས་དང་བྱེ་བྲག་མེད་པར་འགྱུར་བས། བདག་གིས་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་རྣམས་ལ་བསླུས་པར་འགྱུར་ཞིང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་མི་མཉེས་པར་བྱེད་པར་འགྱུར་གྱི། ཅི་ནས་ཀྱང་བདག་ལ་ལྷ་རྣམས་འཕྱ་བར་མི་འགྱུར་བ་དང་། དཔེ་ཡག་པོ་འདུག་བ། ད་ངའི་འགྲམ་ལ་མི་དེ་འདྲའི་བཏང་མཁན་ནི་ཡོད་མ་རེད་ད། སངས་རྒྱས་དང་ལྷ་དང་དེ་ཚོ་གིས་མཐོང་གི་ཡོད་ཙང་ད་ཁོ་ཚོའི་གིས་ང་ལ་འཕྱ་ལད་རྒྱག་ན་དཔེ་བསགས་རེད། དེ་འདྲའི་འཕྱ་ལད་མ་འགྲོ་ཡ་ཅིག་བྱེད་དགོས་རེད་ཟེར། ཅི་ནས་ཀྱང་བདག་ལ་ལྷ་རྣམས་འཕྱ་བར་མི་འགྱུར་བ་དང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་དགྱེས་པར་འགྱུར་བ་དེ་ལྟར་བྱའོ་སྙམ་དུ་སེམས་བསྐྱེད་པར་བྱའོ་ཞེས་དང་། སྤྱོད་འཇུག་ལས། བླ་མ་དང་ནི་འགྲོགས་པ་ལས། མཁན་པོ་རྗེས་སུ་བསྟེན་པ་དང་། འཇིགས་པས་སྐལ་ལྡན་གུས་བྱས་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། ཞེས་དང་། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། ད་གལ་ཆེ་ཤོས་འདི་རེད་འདུག་བ། སོ་སོའི་འགྲམ་ལ་ཡ་མི་གཞན་དག་དེ་འདྲ་མེད་ན་ཡང་ང་རང་གི་ལུས་ངག་ཡིད་གསུམ་འདི་དགེ་བ་ལ་འགྲོ་དང་མ་འགྲོ་དེ་བླ་མ་དཀོན་མཆོག་གསུམ་དང་ལྷག་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་སེམས་ཤེས་མཁན་ཚོ་གིས་མཁྱེན་བསྡད་ཡོད་རེད་བསམ་པ་བྱེད། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། འཇིགས་བཅས་དྲན་པ་རྟག་ཏུ་བཞག་ཅེས་དང་། འདི་བར་དུ་སྤེན་སྲིད་ཀྱི་རྟགས་སྐྱོན་དང་། ད་དེ་ནས་སོ་སོ་གི་ཆོས་བྱེད་དང་མ་བྱེད་དེ་སོ་སོ་རང་གིས་རང་ལ་བལྟ་དགོས་རེད། དེའི་ནང་ནས་ཀྱང་ཆོས་སུ་འགྲོ་མ་འགྲོ་དེ་ལུས་ངག་གི་བྱ་བ་དེ་མ་རེད། ལུས་ངག་གི་བྱ་བ་འདི་ཆོས་སུ་འགྲོ་མིན་དེ་ཀུན་སློང་སེམས་ལ་རག་ལས་པ་རེད། དེ་འདྲ་ཡིན་ཙང་རང་གི་སེམས་དེ་ཆོས་ལ་འགྲོ་ན་ད་དངོས་གནས་ཆོས་ལ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱུན་དུ་རང་གི་སེམས་ལ་ཡང་བརྟག་དཔྱད་བྱས་ནས་ཆོས་ལ་འགྲོ་གི་འདུག་མི་འདུག་བྱང་ཆུབ་ཀྱི་སེམས་རང་གཅེས་འཛིན་གྱི་གཉེན་པོ་ལ་འགྲོ་གི་འདུག་མི་འདུག་བདག་འཛིན་གྱི་གཉེན་པོ་ལ་འགྲོ་གི་འདུག་མི་འདུག་འདི་བལྟ་དགོས་རེད་ཟེར་ཡ་དེ་ལ་ད་དགེ་བཤེས་འབེན་གྱི་བཀའ་སློབ་དེ་ཡག་ཤོས་ཡོད་རེད། ད་དགེ་བཤེས་འབེན་གྱིས་འདི་གསུངས་འདུག་བ། དགེ་བཤེས་འབེན་གྱིས། ང་ནི་སེམས་ཀྱི་མཁར་སྒོ་ན། གཉེན་པོའི་མདུང་ཐུང་གཅིག་གནས་ལ་འདེབས་པ་མིན་པ་གཞན་བྱ་རྒྱུ་མེད་བྱས། ག་འདྲ་འདུག་སེམས་ཀྱི་མཁར་སྒོ། སེམས་འདི་ཨ་ནི་ཅིག་གི་ དཔེར་ན་ང་ཚོ་མཁར་བ་ཟེར་དུས་ཙམ་པ། རྡོ་དང་ཤིང་དང་དེ་འདྲས་ཀྱིས་བཟོས་བཞག་པའི་ཁང་པ་དེ་འདྲས་རེད་བ། ད་དེ་ལ་སྒོ་ཡོད་རེད་བ། དེ་ནང་བཞིན་སོ་སོའི་སེམས་དེ་ཨ་ནི་ཁང་པ་འདྲ་བོ་བྱས། ད་སེམས་ཀྱི་ཨ་ནི་སྒོ་དེ་ལ་ཨ་ནི་ངེད་ཀྱི་དྲན་ཤེས་བསྟེན་ནས་ང་བསྡད་ཡོད་ལབ་ད། རེད་བ། ང་བསྡད་ཀྱི་ཡོད་ལབ་རེད། ང་ནི་སེམས་ཀྱི་མཁར་སྒོ་ན་བྱས། བསྡད་སྟངས་ག་འདྲ་བསྡད་ཀྱི་ཡོད་ལབ་ན། གཉེན་པོས་མདུང་ཐུང་གཅིག་གནས་ལ། དཔེར་ན་ང་ཚོ་གཅིག་གི་རྒྱལ་པོ་འདྲ་བོ་དེ་འདྲས་དང་དཔོན་པོ་འདྲ་བོ་དེ་ཚོ་གི་ཕྱི་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཉེན་སྲུང་པ་འདི་གས། ཉེན་རྟོག་པ་ཟེར་ན་ཡང་འདྲ། ཉེན་སྲུང་པ་དེ་སྐུ་སྲུང་དམག་མི་ཟེར་ན་འདྲ། དེ་ཚོ་གིས་མེ་མདའ་འཁྱེར་ནས་བསྡད་ཀྱི་རེད་བ། དེ་ནང་བཞིན་ང་རང་ཡིན་ན་ཡང་སེམས་ཀྱི་སྒོ་དེ་ལ་ཡ། ཨ་ནི་མེ་མདའི་གི་ཚབ་དེ་གཉེན་པོ། བདག་འཛིན་གྱི་གཉེན་པོ་བྱང་ཆུབ་ཀྱི་སེམས། དེ་ནས་རང་གཅེས་མ་རེད། བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། རང་གཅེས་འཛིན་གྱི་གཉེན་པོ་བྱང་ཆུབ་ཀྱི་སེམས། དེ་ནང་བཞིན་གྱི་ཁ་སང་ཡུལ་གསུམ་དུས་གསུམ་དགེ་རྩ་གསུམ་ལབ་པ་ནང་བཞིན་དེ་འདྲ་གི་གཉེན་པོའི་རིགས་ཀྱི་བློ་བཟང་པོ་དེ་ཚོ་འཁྱེར་བྱས། བློ་ངན་པ་ཏོག་ཙམ་ཡ་སེམས་ཀྱི་ནང་ལ་སླེབས་ཀྱི་འདུག་ན། ལམ་སང་ཅིག་གཉེན་པོ་མདུང་ཐུང་གིས་གཞུས་ནས་ཕར་མེད་པ་བཟོ་གི་ཡོད། འོ་དེ་གསུངས་རེད། ང་ནི་སེམས་ཀྱི་མཁར་སྒོ་ན་གཉེན་པོའི་མདུང་ཐུང་གཅིག་གནས་ལ་བསྡད། དེ་འདྲ་ཅིག་གི་ཐོག་ནས་ང་ཆོས་བྱེད་ཀྱི་ཡོད། དེ་མ་ཡིན་པའི་ངས་ཤེས་ཀྱི་མེད་ལ། གནས་ལ་བསྡད་པ་མིན་པ་གཞན་བྱ་རྒྱུ་མེད། ཁོ་འགྲིམ་ན་ང་ཡང་འགྲིམ། དཔེ་ཡག་པོ་འདུག་བ། གཉེན་པོའི་ཁ་གཏད་དགྲ། དགྲ་བདག་འཛིན་དང་གཅེས་འཛིན་ལ་སོགས་པ་བསམ་པ་ངན་པའི་གི་དགྲ་དེ་ཚོ་ཁོ་ཞེ་པོ་ཅིག་གིས་ངར་ངར་བྱས་ནས་འགྲིམ་གྱི་ཡོང་གི་འདུག་ན། ངས་ཡང་དེ་ལ་དཔག་པའི་གཉེན་པོ་འཁྱེར་བྱས་ཨ་ནི་བློ་ཁ་འགྲིམ་ནས་ཁ་གཏད་བཅག་གི་ཡོད་གསུངས། ཁོ་འགྲིམ་ན་ང་ཡང་འགྲིམ། ཁོ་གློད་ན་ང་ཡང་གློད་ཅེས་གསུངས་པ་ལྟར་ཉམས་སུ་བླངས་ན་དེ་ལྟར་འོང་བ་ཡིན། དེ་ལྟར་རང་ལ་རང་གིས་མ་ཁྲེལ་བ་བྱུང་ན་བློ་སྦྱངས་པའི་རྟགས་སམ་ཚད་ཅིག་ཡིན། བྱས་ནས་དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། བློ་འབྱོངས་པའི་ཚད་གཉིས་ཕྱིན་ཚར་སོང་། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོ་གསུམ་འགྲིག་ཚར་སོང་། ད་གནད་འགག་གཅིག་འདི་རེད། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ད་འདི་ཁྱེད་རང་ཚོ་རྟགས་ཅིག་སྐྱོན་ཨ། ང་རང་ཚོ་ཆོས་བྱེད་མཁན་འདི་ཚོ་གྲས་དེ། རང་གིས་ཉམས་ལེན་བྱས་པའི་ཐོག་ནས་རང་སེམས་རྟག་པར་ཞི་བདེ་ལ་གནས་ཐུབ་པ་བྱེད། ཡིན་ན་ཡང་གཞན་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་ཡོང་དུས་ཨ་ནི་ཡང་ཅིག་སེམས་ཁྲལ་བྱེད་ཡ་དང་མིག་ཆུ་བཏང་ཡ་དང་གདོང་ནག་པོ་ཆགས་ཡ། དཔེར་ན་དགེ་བཤེས་འཆད་ཁ་བ་འདྲ་བོ་དང་དེ་ཚོ་གྲས་དེ་ཨེ་འདྲ་ཡོད་རེད་བ། དེ་འདྲ་བྱས། ཡིན་ནའི་སོ་སོའི་ངོས་ནས་སྒོམ་ཉམས་ལེན་བྱེད་སྟངས་དང་ཡག་པོ་བྱེད་སྟངས་ཀྱི་ཐོག་ནས་ག་དུས་ཡིན་ན་ཡང་དགའ་བ། དཔེ་གདེང་ཚོད་དགའ་བ་སྐྱིད་པོ་ཡོད་བསྡད་མཁན་དེ་འདྲ་ཅིག་དགོས་རེད་གསུངས་རེད། ཆོས་བྱེད་ཀྱི་ཡིན་ལབ་ནས་བུ་སུ་དོག་པོ་སེམས་བུ་སུ་དོག་པོ་དེ་འདྲའི་སྲོག་རླུང་འཕར་ཆོག་ཆོག་དེ་འདྲས་བྱེད་ཀྱི་ཡོད་མ་རེད་གསུངས་ལ་བསྡད་འདུག་བ། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཞེས། སྔར་ནས་བློ་སྦྱངས་པས་རྐྱེན་ངན་ཅི་བྱུང་ཡང་གཉེན་པོ་བྱང་ཆུབ་ཀྱི་སེམས་བསྒོམས་པས་ཆོག་སྙམ་དུ། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཐུབ་ན་བློ་འབྱོངས་པའི་ཚད་ཡིན། དེ་བར་དུ་རྟགས་ཅིག་སྐྱོན། དཔེ་ཡག་པོ་འདུག་ཨ། ཨ་ད་དེ་རེད། ད་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་སྒོམ་རུ་འགྲོ་དུས་སེམས་དེ་ད་སྐྱིད་པོ་རུ་སྐྱིད་པོ་རུ་འགྲོ་ཡ་ད་ཐག་ཆོད་པ་རེད་ཤག་ད་དེ་ནས་ཡང་ས། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན། འདི་ཡང་གལ་ཆེན་པོ་རེད། ད་འདི་ལ་ཡང་དཔེ་དང་སྦྱར་ནས་གོ་བདེ་པོ་བཤད་བཞག་ཡོད་དེ་ཟེར་ཡ། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན་ཅེས་པ་དཔེར་ན། རྟ་རྩལ་ཅན་དེ་ཡེངས་ཀྱང་རྟ་ལས་མི་ལྷུང་ན་གོམས་པའི་རྟགས་ཡིན་པ་བཞིན་དུ་ཟེར་ལ་རེད། རྟ་རྩལ་ཅན་ཟེར་དུས་ཙམ་པ་རྟ་ལ་ཞོན་མཁན་གྱི་མི་བྱས། མི་དེ་ཡང་དཔེ་རྟ་གི་ཐོག་ནས་རྩལ་སྦྱངས་ནས། དཔེ་ཁོ་རང་རྟ་གི་དཔེ་དེ་འདྲས་བྱས་ནས་ཡར་ལངས་ན་ང་གཡུག་ཡ་ཉེན་ཁ་ཡོད་རེད་ད། དེ་འདྲས་བྱས་པ་ཡིན་ན་ང་གཡུག་ཡ་ཉེན་ཁ་ཡོད་རེད་ད་ཅེས་ཆ་ཚང་དཔེ་སློབ་སྦྱོང་བྱས་ཉམས་མྱོང་བསགས་ནས་ཡོད་མཁན་དེ། ཨ་ནི་རྟ་ཞོན་གྱི་ཞོན་གྱི་འགྲོ་དུས་ཁོབ་ཏེ་སྒང་དེ་རྟ་དེ་མཆོང་བརྒྱབ་པ་ཡིན་ན་ཡང་ཏག་ཏག་ཟིན་ནས་ས་ལ་མ་ལྷུང་བ་བྱེད་ཐུབ་ཀྱི་རེད་བ། འོ་དེ་འདྲས་ཀྱི་མི་དེ་ལ་ག་རེ་ལབ་ཀྱི་རེད། རྟ་རྩལ་ཅན་ཟེར་གྱི་རེད། དེ་འདྲས་ཀྱི་རྟ་རྩལ་ཅན་དེ་ག་རེ་ཡོད་རེད་ལབ་ན། ཡེངས་ཀྱང་རྟ་ལས་མི་ལྷུང་ལབ་ད། ཁོ་རང་སེམས་ག་ཚོད་གཡེངས་ནས་བསྡད་ཡོད་ན་ཡང་རྟ་གིས་ག་རེ་བྱས་པ་ཡིན་ན་ཡང་མ་ལྷུང་བ་བྱས་ནས་ཟིན་ཐུབ་ཀྱི་ཡོད་རེད། དེ་འདྲས་དེ་ག་རེ། མི་ལྷུང་ན་གོམས་པའི་རྟགས་ཡིན་པ་བཞིན་དུ་ཟེར་དུས་རྟ་རྩལ་གྱི་ཐོག་ལ་གོམས་པའི་རྟགས་རེད། ད་ཁོ་རྟ་རྩལ་ཡག་པོ་ཡོད་པའི་རྟགས་རེད། དེ་དཔེ་ལ་བཀོད་ནས། བློ་སྦྱོང་ཉམས་ལེན་པས་བློ་སྦྱོང་ལ་གོམས་པ་ཀློང་དུ་གྱུར་ཏེ་བྱས། རྐྱེན་བཟང་པོ་འཕྲད་དུས་ད་ བློ་སྦྱོང་ཐུབ་པ་མ་ཟད། རྐྱེན་ངན་པ་འཕྲད་པའི་སྐབས་ལ། ཀློང་དུ་གྱུར་ཏེ། རྐྱེན་ངན་གང་བྱུང་ཡང་གཉེན་པོ་བྱང་སེམས་གཉིས་དྲན་ཏེ། རྐྱེན་ངན་གྱི་དབང་དུ་མ་སོང་བར་བྱང་སེམས་འཕེལ་བའི་གྲོགས་སུ་རྩོལ་མེད་དུ་འགྲོ་ཐུབ་ན་བློ་འབྱོངས་པའི་ཚད་ཡིན། ཧ་ལས་པ་རེད་དོ། བྱས་ཙང་ད་སོ་སོ་སོ་ཉམས་ལེན་བྱས་ནས་གནས་ཚད་ག་པར་སླེབས་འདུག་བལྟ་དགོས་རེད། རེད་སོང་ང་། ད་ད་ལྟ་འདི་རེད་བ། གནས་སྐབས་ཀྱི་བློ་འབྱོངས་པའི་ཚད་རེད་བ། གནས་སྐབས་ཀྱི་བློ་འབྱོངས་པའི་ཚད་ནང་ལ་གཅིག་འདི་འདུག་བ། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན་འདི་རེད་འདུག་བ། ད་ང་ཚོ་འདི་ལ་སླེབས་འདུག་པས་བལྟ་དགོས་རེད། གལ་ཏེ་འདི་ལ་སླེབས་མེད་ན་ད་མཐར་ཐུག་གི་གནས་ཚད་ད་སླེབས་ཡོད་མ་རེད། གནས་སྐབས་ཀྱི་གནས་ཚད་ཡང་སླེབས་ཡོད་མ་རེད་བ། བྱས་ཙང་ཀ་སོ་སོའི་ངོས་ནས་ད་སྒོམ་ཉམས་ལེན་སྐྱོ་པོ་འདུག་ད་ད་ལྟ་ད་ང་ཤུགས་རྒྱག་དགོས་འདུག་བསམ་དགོས་རེད། རེད་བ། སྔོན་མ་ངས་འདི་འདྲ་མང་པོ་དྲན་མྱོང་ཡོད། གཅིག་གིས་དཔེ་ཆ་ལྟ་བའི་སྐབས་ལ་ཉམས་ལེན་ལ་ཤུགས་རྒྱག་དུས། ད་ང་སློབ་སྦྱོང་བྱེད་པའི་ཐོག་ནས་ཐོས་བསམ་གྱི་ཐོག་ནས་ང་ད་ལོ་འདི་ནས་འདིར་སླེབས། དེ་ནས་འདིར་ད་ཕར་ཕྱིན་རབ་འབྱམས་པ་ཐོན་ཡོང་། ད་ཡིན་ན་དབུ་མ་རབ་འབྱམས་པ་ཐོན་ཡོང་། ད་འོ་ན་ད་ཅིག་ག་ལེ་ག་ལེ་དགེ་བཤེས་ཆགས་ཡོང་གི་འདུག་ཟེར་ནས་བརྩི་ཡ་གཅིག་འདུག་བ། ད་དེ་སློབ་སྦྱོང་རྐྱང་རྐྱང་རེད་བ། ཐོས་བསམ་རེད་བ། ད་སྒོམ་ཅིག་རྒྱག་ཡོང་དུས། སྒོམ་ཉམས་ལེན་བྱེད་ཡོང་དུས། ད་ཡ་གནས་ཚད་ཡར་ལ་ག་པར་སླེབས་རེད་ཟེར་ཡ་འཛིན་གྲྭ་དང་པོ་དེ་པར་སླེབས་ཏེ། སློབ་སྦྱོང་ཐོག་ནས་དགེ་བཤེས་ཡར་ཐོན། ཉམས་ལེན་ཐོག་ནས་འཛིན་གྲྭ་དང་པོ་གཉིས་པ་ལྷག་བསྡད་འདུག་བ། བྱས་ཙང་འོ་དེ་རྩིས་རྒྱག་དགོས་འདུག་ང་ཚོ་ཉམས་ལེན་བྱེད་མཁན་དེ་གིས་འདི་རྩིས་རྒྱག་དགོས་འདུག་བ། འོ་དེ་རྩིས་རྒྱག་ན་ཨ་ནི་ང་རྒྱལ་སྐྱེ་གི་མ་རེད། ཨོ་ད་ང་ད་ཉམས་ལེན་ད་དཔེ་སྐྱོ་པོ་རེད་ཤག་བསམ་པ་ཅིག་སླེབས་ཀྱི་རེད་བ། འོ་བྱས་ཙང་འདི་ཡིན་དུས་ད་ལྟ་བློ་སྦྱོང་གི་ཉམས་ལེན་བྱེད་འགོ་ཅིག་བཙུགས་པ་ཡིན་ན་ཡང་གནས་ཚད་ག་པར་སླེབས་འདུག་ལྟ་གི་ལྟ་གི་བྱེད་དགོས་རེད། དེ་ཚོ་གྲས་དེ་ཡག་པོ་གསུངས་འདུག་བ། འགྲོ་ཐུབ་ན་བློ་འབྱོངས་པའི་ཚད་ཡིན་བྱས། དེ་ལྟར་གོང་དུ་བཤད་པའི་བློ་འབྱོངས་པའི་རྟགས་དེ་རྣམས་ཟེར་དུས་ཚད་དེ་རྣམས་དང་ལྡན་ན། ནད་གདོན་སོགས་འགལ་རྐྱེན་ཐམས་ཅད་ནང་གི་བྱང་ཆུབ་སྒྲུབ་པའི་ལམ་དང་རྟོགས་པ་འཕེལ་བའི་གྲོགས་སུ་འགྲོ་བ་ཡིན། གོང་དུ་བཤད་པའི་བློ་འབྱོངས་པའི་གནས་ཚད་གསུམ་དེ་ལ་སླེབས་པ་ཡིན་ན། དེ་ག་གི་ཡོན་ཏན་ཅིག་ཏན་ཏན་ཡོད་རེད། ཡིན་ན་ཡང་སྟེ། འོན་ཏེ། རྟགས་དེ་རྣམས་མྱོང་བ་སྣང་ཞེན་གྱི་རྟགས་ཡིན་པས། དེ་ཐོབ་ནས་བློ་སྦྱོང་མི་དགོས་ཟེར་བ་མ་ཡིན། དཔེ་ཡག་པོ་འདུག་བ། རྟགས་དེ་གས་དེ་གནས་སྐབས་ཀྱི་གནས་ཚད་རེད། ད་ང་རྟགས་འདི་ཐོབ་སོང་། ད་ཡིན་ན་ང་བློ་སྦྱོང་ཉམས་ལེན་བྱེད་དགོས་ཡ་མེད་ཟེར་ནས་དཔེ་མཐར་ཐུག་སོང་བསམ་ན་ད་ལྟ་མཐར་ཐུག་ཡོད་མ་རེད་གསུངས། ད་འོ་ན་ག་རེ་བྱེད་དགོས་རེད་ལབ་ན། ཕར་ཕྱིན་བསྡུས་པ་ལས། ཡང་དང་ཡང་ཞིང་ངལ་གསོ་ན། རྩུབ་པས་མེ་ཆེན་མི་འགྱུར་རོ། རྣལ་འབྱོར་ཚུལ་ལའང་དེ་བཞིན་དུ། ཁྱད་པར་མ་ཐོབ་བཏང་མི་བྱ། ཞེས། དེ་ཟེར་ཡ། ཡང་ནས་ཡང་། ཡང་དང་ཡང་ཞིང་ངལ་གསོ་ན། རྩུབ་པས་མེ་ཆེན་མི་འགྱུར་རོ། དེ་ལ་རྒན་དམ་པས་འདི་འདྲ་གསུངས་འདུག་བོད་ལ་ང་རང་ཚོ་ཙག་སྒྲ་དང་ཅི་ཅི་དེ་ཚོ་དཀོན་པོ་ཡོད་རེད་བ། ད་རྡོ་ཁྱེར་རྡོ་གཉིས། རྡོ་གཉིས་དེ་ཨ་ནི་ཏོག་ཙམ་རྡོ་དང་དེ་འདྲས། རྩུབ་ཤིང་ཟེར་མཁན་དང་དེ་འདྲས་ཀྱི་རྡོ་དེ་འདྲས་རྩུབ་རྡོ་དེ་འདྲས་བརྡར་ཡོང་དུས་མེ་འབར་གྱི་འདུག་བ། བྱས་ཙང་དེ་མེ་དེ་མགྱོགས་པོ་འབར་ཡ་ལ་ཐང་ཐར་ཐར་ཐར་མགྱོགས་པོ་བྱེད་དགོས་རེད་མ་གཏོགས་བརྡར་བྱས་ཏེ་ཡང་བརྡར་བྱས་ཏེ་དེ་མེ་ག་པར་འབར་རོ་ཅིག་འབར་གྱི་མ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འདི་གསུང་དགོས་རེད་དེ། ཡང་དང་ཡང་ཞིང་ངལ་གསོ་ན། ད་རྩུབ་ཤིང་བརྡར་དུས་ངལ་གསོ་ཡང་ཡང་རྒྱག་རྒྱུ་ཡོད་མ་རེད། མགྱོགས་པོ་མགྱོགས་པོ་མགྱོགས་པོ་བྱེད་དགོས་རེད། ངལ་གསོ་ཡང་ཡང་རྒྱག་པ་ཡིན་ན་ལ་རེད། ཡང་ནས་ཡང་ཞིང་ངལ་གསོ་ན། རྩུབ་པས་མེ་ཆེན་མི་འགྱུར་རོ། རྩུབ་ཤིང་རྩུབ་ནས་མེ་ཆེན་པོ་འབར་ཡ་དེ་ཡོང་གི་མ་རེད་ད། ཡར་རྒྱས་འགྲོ་གི་མ་རེད། མེ་ཡར་ཆེན་པོ་ཡར་འབར་ཐུབ་ཀྱི་མ་རེད། མི་འགྱུར་རོ། དེ་ནང་བཞིན་རྣལ་འབྱོར་ཚུལ་ལའང་དེ་བཞིན་དུ། སྒོམ་ཉམས་ལེན་ཟེར་ནས་བྱེད་དུས་མུ་མཐུད་ནས་བྱེད་དགོས་རེད་ད། ཉི་མ་གཅིག་སྒོམ་ཉམས་ལེན་བྱེད། ཉི་མ་གཅིག་ཉལ་ཏེ། ཡང་ཉི་མ་གཅིག་སྒོམ། ཡང་ཉི་མ་གཅིག་ཡར་འཁྱམས། ཡང་ཉི་མ་གཅིག་ཉལ་ཏེ། ཉི་མ་གཅིག་མར་ཇུས་གཏོགས་བྱེད་ག་ཕྱིན། དེ་རེ་རེ་བྱས་ནས་བསྡད་ནས་དེར་ཡོང་ཡས་ཁོ་རང་ཡོད་མ་རེད་ལབ་པ་རེད། རེད་སོང་། ཉམས་ལེན་ཟེར་མཁན་དེ་ཉི་མ་རེ་ཉི་མ་མུ་མཐུད་ནས་ཕར་ཨ་ནི་བྱེད་དགོས་རེད་ཟེར། རྩུབ་པས་མེ་ཆེན་མི་འགྱུར། རྣལ་འབྱོར་ཚུལ་ལའང་དེ་བཞིན་དུ། ཁྱད་པར་མ་ཐོབ་བཏང་མི་བྱ། ཉམས་ལེན་བྱེད་བྱེད་བྱས་ནས་ཁྱད་པར་གྱི་རྟོགས་པ་ཁྱད་པར་ཅན་གྱི་ཡོན་ཏན་དེ་འདྲ་ཐོབ་ཡ་ཡོད་རེད། དེ་འདྲའི་ཡོན་ཏན་དེ་མ་ཐོབ་བར་དུ་བརྩོན་འགྲུས་མུ་མཐུད། རེད་སོང་བ། ལྷོད་ཡངས་མ་བཏང་གསུངས་ཡོད་རེད། ཁྱད་པར་མ་ཐོབ་བཏང་མི་བྱ་ཞེས་གསུངས་པ་ལྟར། བློ་སྦྱོང་ཉམས་ལེན་གྱི་འབྲས་བུ་མཐར་ཐུག་པ་སངས་རྒྱས་རེད་དོ། འབྲས་བུ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གོམས་པར་བྱ་དགོས་པ་ཡིན་ནོ། འོ་ད་གནས་སྐབས་ཀྱི་ཚད་དང་མཐར་ཐུག་གི་ཚད་དེ་གསལ་པོ་རེད་སོང་བ། འོ་ད་འདུག་ཟིན་དང་། ད་དེ་ནས་བློ་སྦྱོང་གི་དམ་ཚིག་བསྟན་པ་ཟེར་དེ་ལ་ཨ་ནི་སྔོན་ལ་ཡིན་ད་གོམས་པར་བྱ་དགོས་པ་ཡིན་ནོ་དེ་ཡན་ཆད། བློ་སྦྱོང་གི་ཚད་བྱས། ད་བློ་སྦྱོང་གི་དམ་ཚིག་བསྟན་པ་ནི། ད་ཡིན་ནའི་ངས་འདི་གཅིག་སྤྱོད་འཇུག་དང་ཁ་སྐོང་ནས་མདོར་བསྡུས་ཞུས་ན། རྩ་བའི་ད་སྤྱོད་འཇུག་ཁྲིད་དུས་ཞུས་ཚར་རེད། ད་བློ་སྦྱོང་གི་ཉམས་ལེན་དེ་ཁྱད་པར་གྱི་ཡོན་ཏན་མ་ཐོབ་ཀྱི་བར་དུ་མུ་མཐུད་ནས་བྱེད་ཀྱི་བྱས། ཡིན་ནའི་མུ་མཐུད་ནས་བྱེད་པའི་ཁ་ཐུག་དེ་ལ་སྐབས་རེ་ན་ཚ་སྡུག་ཅག་ཞེ་པོ་དེ་འདྲའི་ན་ཡ་དེ་འདྲ་ཡོད་རེད། རེད་སོང་ཨ། དེ་འདྲའི་གི་སྐབས་ལ་ཡ་དེ་ནི་པའི་ཨེམ་ཆི་དེ་ཚོ་གི་བརྟག་དཔྱད་གང་ནས་བྱས་པ་ཡིན་ན་ཡང་ད་ཁྱེད་རང་ཏོག་ཙམ་ཨ་ནི་ལྷོད་ལྷོད་བྱེད་དགོས་ཀྱི་འདུག་ཏོག་ཙམ་གུ་ཡངས་བྱེད་དགོས་ཀྱི་འདུག་དེ་མ་བྱས་ན་ཁྱེད་རང་པའི་རླུང་གིས་བཀྱག་ཨ་ནི་གང་འཚམ་ཞིག་གུ་ཉམས་ལེན་མི་དགོས་ཕར་བཞག་གཟུགས་པོ་ཡང་གནས་མ་གནས་ཐེ་ཚོམ་རེད། དེ་འདྲའི་གི་གནས་སྟངས་ཆགས་ཡ་འདུག་བ། དེ་འདྲའི་གནས་སྟངས་ཆགས་པའི་སྐབས་ལ་ཨ་ནི་སྤྱོད་འཇུག་ནང་ལ། བརྩོན་འགྲུས་ཀྱི་སྐོར་མར་གསུངས་གསུངས་གསུངས་ནས། རྟག་སྦྱོར་གྱི་བརྩོན་འགྲུས། གུས་སྦྱོར་གྱི་བརྩོན་འགྲུས་གསུངས་ནས། དེའི་གཞུག་གུ་དེ་ལ་དོར་བའི་སྟོབས་ཉམས་ལེན་བྱེད་གསུངས་འདུག་བ། བྱས་ཙང་དོར་བའི་སྟོབས་ཞེས་པ་དེ་ག་རེ་རེད་ལབ་ན། དེ་ལྟར་ཉམས་ལེན་བྱས་ནས་ལུས་དང་སེམས་ལ་ངལ་བ་ཧ་ཅང་ཆེན་པོ་བྱུང་ནས། ངེས་པར་དུ་རེ་ཞིག་གནས་སྐབས་ཤིག་རིང་ག་ངལ་གསོ་རྒྱག་དགོས་ཀྱི་འདུག་ན། ངལ་གསོ་རྒྱབ། ཉམས་ལེན་བྱས་ཏེ་རེ་ཞིག་དོར་ཟེར། དོར་བའི་སྟོབས་རེད་སོང་ཨ། དེ་རེ་ཞིག་དོར་བ་དེ་གིས་ཕུགས་ལ་ཕན་པ་ཡོད་རེད། ད་རེ་ཞིག་དོར་ནས་ཡང་གཟུགས་པོ་ལུས་སེམས་དེ་ཏག་ཏག་གསོ་ཐུབ་སོང་ན། ད་ང་ཉམས་ལེན་བྱས་པ་ཡིན་ན་འགྲིག་ས་རེད་བསམ་ན་ཡང་བྱེད་དགོས་རེད། འོ་འདུག་ཟེར་ནས་ཡང་དོར་བའི་སྟོབས་ཉམས་ལེན་བྱེད་སྟངས་ཅིག་ཡང་གསུངས་ཡོད་རེད། འོ་དེ་འདི་ཚོ་གྲས་དེ་ཨ་ནི་ཡང་ལག་ལེན་བསྟར་ན་གོམས་པར་བྱ་དགོས་པ་ཡིན་ནོ། དེ་འགྲིག་སོང་། ད་དེ་ནས་བློ་སྦྱོང་གི་དམ་ཚིག་བསྟན་པ་ཡིན་ད། ད་འདི་ནས་མར་འདི་ཡོད་རེད། བློ་སྦྱོང་གི་དམ་ཚིག་ཟེར་ཡ། དྲུག་པ་བློ་སྦྱོང་གི་དམ་ཚིག་བྱས། དེ་ནས་འདིའི་གཞུག་གུ་དེ་ལ་བདུན་པ་བློ་སྦྱོང་གི་བསླབ་བྱ། འདི་གཉིས་པོ་དེ་དཔེ་ཡག་པོ་ཡོད་ད། ང་རང་ཚོ་ལ་བསླབ་བྱ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། འདི་ན་རྣམ་པ་ཚོ་གིས་དོ་སྣང་ཡག་པོ་གནང་ཤོག་ཨ། ངས་ག་ལེ་མར་འདི་ཞུ་གོ། བློ་སྦྱོང་གི་དམ་ཚིག་བསྟན་པ་ནི། དྲུག་པ་བློ་སྦྱོང་གི་དམ་ཚིག་ནི་རྩ་བར། སྤྱི་དོན་གསུམ་ལ་རྟག་ཏུ་བསླབ། བདུན་པ་རྒྱུད་ལ་རང་སོར་བཞག་ཡན་ལག་ཉམས་པ་བརྗོད་མི་བྱ། གཞན་ཕྱོགས་གང་ཡང་མི་བསམ་མོ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་། གཞུང་བཟང་པོ་མ་བསྟེན། ཤགས་ངན་མི་དགོད། འཕྲང་མི་སྒུག་གནས་ལ་མི་དབབ། མཛོ་ཁལ་གླང་ལ་མི་འཇོ། སྒྱོགས་ཀྱི་རྩེ་མ་གཏོད། ལྟོ་ལོག་མི་བྱ། ལྷ་བདུད་དུ་མི་དབབ། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་འཚོལ། ཞེས་གསུངས་བྱས། ད་འདི་ནང་ལ། འདིར་བསྟན་པའི་དམ་ཚིག་ནི། ད་འདི་ཟེར་ཡ། བློ་སྦྱོང་གི་དམ་ཚིག་ལབ་ཀྱི་འདུག་བ། དེ་དམ་ཚིག་ཟེར་ན་ག་རེ་ཟེར་གྱི་ཡོད་རེད། དམ་ཚིག་དོན་དག་ག་རེ་ཟེར་ན་དེ། འདིར་བསྟན་པའི་དམ་ཚིག་ནི། ཉེས་པ་དེ་དག་ཟེར་དུས་སྐྱོན་དེ་དག་མ་བསྲུངས་ན། དེ་དག་གི་རྐྱེན་པས་བློ་སྦྱོང་འཆོར་ཉེན་ཆེ། བློ་སྦྱོང་འཆོར་ཉེན་ཆེ་ཟེར་དུས་བློ་སྦྱོང་གི་ཉམས་ལེན་དེ་བརླག་འགྲོ་ཡ། ཨ་ནི་བཞག་དགོས་ཡ། ཨ་ནི་དེ་འདྲའི་གི་ཉེན་ཁ་ཡོད་རེད་ལབ་པ་རེད། འོ། འདི་རེད་ད། བློ་སྦྱོང་འདིའི་བསྟན་པའི་དམ་ཚིག་དམ་ཚིག་འདི་ག་རེ་རེད་ཟེར་ན། འདི་ནང་ལོགས་ལ་ཡ་འདི་མ་བྱེད། འདི་མ་བྱེད། འདི་མ་བྱེད། སྐྱོན་འདི་རིགས་འདི་མ་བྱེད་ཟེར་ཡ་དང་། འདི་བྱེད་འདི་བྱེད་ཟེར་ཡ་ཅིག་གཉིས་ཡོད་རེད་བ། འོ་དེ་འདྲའི་གི་རིགས་འདི་མ་བྱེད་མ་བྱེད་ཟེར་ཡ་འདི་ཚོ་གྲས་དེ་སྲུང་སྐྱོབ་བྱེད་མ་ཐུབ་ན། སོ་སོ་གི་བློ་སྦྱོང་ཉམས་ལེན་ཨ་ནི་བརླག་འགྲོ་ཡ་ཉམས་འགྲོ་ཡ་ཉེན་ཁ་ཡོད་རེད། བློ་སྦྱོང་འཆོར་ཉེན་ཆེ་བས། བསྲུང་དགོས་པའི་དམ་ཚིག་ཡིན་པས་ན་བློ་སྦྱོང་གི་དམ་ཚིག་ཅེས་བྱ། བློ་སྦྱོང་གི་དམ་ཚིག་ཟེར་ཡ་དེ་བློ་སྦྱོང་ཉམས་ལེན་བྱེད་མཁན་གྱིས་སྲུང་སྐྱོབ་བྱེད་དགོས་ཡ་གི་ཨ་ནི་དམ་ཚིག་དམ་བཅའ་བའི་ཚིག་ཡིན་ཙང་བློ་སྦྱོང་གི་དམ་ཚིག་ཅེས་བྱ། དམ་ཚིག་ལ་18་ཡོད་པ་ནི་འདི་ལྟར། ད་དམ་ཚིག་འདི་ལ་ག་ཚོད་ཡོད་རེད་ཟེར་ན་18་ཡོད་རེད་ལབ་པ་རེད། ད་18་ནང་ནས་དང་པོ་ག་རེ་རེད་ཟེར་ན། དང་པོ་གཉིས་པ་གསུམ་པ་གསུམ་མཉམ་དུ་ལབ་ཀྱི་འདུག་བ། སྤྱི་དོན་གསུམ་ལ་རྟག་ཏུ་བསླབ། མཁྱེན་སོང་བས། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཟེར་འདི་རེད། འདིའི་དོན་དག་ག་རེ་རེད་ཟེར་ན། ཅེས་པས། བློ་སྦྱོང་གི་སྤྱིའི་དོན་གྱི་དམ་ཚིག་གསུམ། སྤྱི་དོན་གསུམ་ཞེས་པའི་སྤྱི་དོན་ཟེར་ཡ་དེ་སྤྱིའི་དོན་གྱི་དམ་ཚིག་གསུམ་ལ་སྤྱི་དོན་གསུམ་ལབ་པ་རེད། སྤྱིའི་དོན་གྱི་དམ་ཚིག་གསུམ་སྟེ། སྤྱིའི་དོན་གྱི་དམ་ཚིག་གསུམ་ག་རེ་རེད་ལབ་ན། དང་པོ། བློ་སྦྱོང་ཁས་ལེན་དང་མི་འགལ་བ། གཉིས་པ། བློ་སྦྱོང་ཐོ་ཅོར་མ་སོང་བ། གསུམ་པ། བློ་སྦྱོང་ཕྱོགས་རེར་མ་ལྷུང་བ་བཅས་ལ་རྟག་ཏུ་བསླབ་དགོས། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཟེར་ཏེ་དེ་བྱས། ད་ ད་དེ་གི་ཚིག་རེ་རེ་ནས་འགྲེལ་བཤད་བརྒྱབ་པ་ཡིན་ན། དང་པོ་དེ་བློ་སྦྱོང་ཁས་ལེན་དང་མི་འགལ་བ་དེ་རེད་བ། དེ་དག་ལས་དང་པོ་ནི་ཟེར་དུས་བློ་སྦྱོང་ཁས་ལེན་དང་མི་འགལ་བ་དེ། དེ་ག་རེ་ཟེར་ན། དེ་དག་ལས་དང་པོ་ནི། བློ་སྦྱོང་གི་རྣལ་འབྱོར་པས་འོ་ཅག་བློ་སྦྱོང་བ་ཡིན་པས་འདི་ཙམ་གྱིས་མི་གནོད་ཟེར་ནས། དམ་སྡོམ་ཟེར་དུས་དམ་ཚིག་དང་སྡོམ་པ་ཕྲ་མོ་ཚུན་ཆད་ལ་ཁྱད་གསོད་མི་བྱ་བར། མཚམས་མཚམས་སྔོན་མ་རྒན་དམ་པས་གསུང་གི་འདུག་བློ་སྦྱོང་ཉམས་ལེན་གང་འཚམ་བྱེད་ཡོང་དུས། གདེང་ཚོད་འདྲ་པོ་ཅིག་དགའ་རོགས་སླེབས་ཡོང་དུས། ད་ང་ཚོ་ད་དཔེ་བློ་སྦྱོང་ཉམས་ལེན་ཡོད་མཁན་འདི་འདྲས་རེད། དམ་ཚིག་དང་སྡོམ་པ་ཆང་ཆུང་མཁན་འདི་ཚོ་ད་སྲུང་དགོས་ཡ་ཡོད་མ་རེད་ཟེར་ནས་མཐོང་ཆུང་བཏང་ཡག་གི་ཉེན་ཁ་ཡོད་རེད། དེ་འདྲས་མ་བྱེད་གསུང་གི་ཡོད་ད། ཕྲ་མོ་ཚུན་ཆད་ལ་ཁྱད་གསོད་མི་བྱ་བར། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་དགོངས། ཞེས་གསུངས་པ་ལྟར། བསམ་པ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་སྒོ་ནས། རང་གིས་ཁས་བླངས་པའི་ཚུལ་ཁྲིམས་སམ་བསླབ་བྱ། མགོ་ཀ་རི་ཀ་ནས་ཟེར་ཡ་དེ། དགེ་ཚུལ་གྱི་བསླབ་བྱ་ཀ་རི་ཀ་ཟེར་མཁན་ཅིག་ནི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ཡོད་རེད་བ། འོ་དེ་ནང་ལོགས་ལ་བསླབ་བྱ་རགས་པ་ནས་བཟུང་ནས་གསུངས་ཡོད་རེད་བ། འོ་དེ་ཟེར་བ་རེད། མདོར་བསྡུས་ན་འདུལ་བའི་བསླབ་བྱ་ནས་ཟེར་མཁན་འདྲ་པོ་ཅིག་རེད། མགོ་ཀ་རི་ཀ་ནས་དཔལ་གསང་བ་འདུས་པ་སོགས་སྔགས་བླ་མའི་བར་གྱི་དམ་ཚིག་དང་སྡོམ་པ། སོ་སོ་གིས་ཁས་ལེན་པའི་དམ་ཚིག་སྡོམ་པ་ག་རེ་ཡོད་པ་དེ། ཕྲ་མོ་ཚུན་ཆད་དང་མི་འགལ་བར་བྱ་བ་དེ་ཡིན། ད་དངོས་གནས་བྱས་ན། བློ་སྦྱོང་ཉམས་ལེན་བྱེད་མཁན་ཟེར་མཁན་འདི་གིས་དམ་ཚིག་དང་སྡོམ་པའི་གི་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་ཀྱི་ཡོད་པ་རེད། རེད་བ། མི་འགལ་བར་བྱ་བ་དེ་ཡིན། གལ་ཏེ་དེ་འདྲས་མ་བྱས་པ་བྱས། ང་བློ་སྦྱོང་ཉམས་ལེན་ཡོད། དམ་ཚིག་དང་སྡོམ་པ་སྲུང་དགོས་མ་རེད། ཚུལ་ཁྲིམས་འདི་ཚོ་ད་གལ་ཆེན་པོ་མ་རེད་བྱས་ནས་མ་སྲུང་ན་སྐྱོན་ག་རེ་ཡོད་ལབ་ན། དེ་ལྟར་མ་བྱས་ན་བཤེས་གཉེན་འབྲོམ་གྱིས། སྤྱིར་གྱི་བསྟན་པ་འོ་ཅག་ལ་མེད། རང་གི་བསྟན་པ་ནུབ་ན་དགོས་ནུབ་ཡིན་གསུངས་པ་ལྟར། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་མཁན་འདི་སོ་སོ་མི་གཅིག་ལ་མི་གཅིག་གིས་བདག་པོ་རྒྱག་ཡ་ག་ཡོད་མ་རེད་བ། ད་སོ་སོ་རང་གིས་བདག་པོ་རྒྱག་ཐུབ་ཡ་དེ་སོ་སོ་ལ་ཡང་ཡོད་པའི་དགེ་བསྙེན་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་སོ་སོའི་སྡོམ་པ་དེ་སོ་སོ་ལ་ཡོད་པའི་སྒོས་བྱེ་བྲག་པ་གི་ཨ་ནི་བསྟན་པ་རེད་བ། བྱས་ཙང་ཚུལ་ཁྲིམས་མ་སྲུང་ན་དེ་ཚོ་ཚང་མ་ཉམས་འགྲོ་གི་རེད་གསུངས་ད། སྤྱིར་གྱི་བསྟན་པ་འོ་ཅག་ལ་མེད། འོ་ཅག་ཟེར་དུས་ང་ཚོ་ལ་ཡོད་མ་རེད། རང་གི་བསྟན་པ་ཟེར་དུས་སོ་སོའི་གི་སེམས་ནང་ལ་ཡོད་པའི་ཨ་ནི་རྟོགས་པའི་བསྟན་པ། ཚུལ་ཁྲིམས་ལ་སོགས་པ་འདི་ཚོ་ནུབ་ན། རང་གི་བསྟན་པ་ནུབ་ན། སྒོས་ནུབ་ཟེར་དུས་བྱེ་བྲག་གི་བསྟན་པ་དེ་ནུབ་པ་རེད་ལབ་དགོས་རེད། སོ་སོ་ལ་སྒོས་སུ་ཡོད་པ་བྱེ་བྲག་ཏུ་ཡོད་པའི་རང་གི་བསྟན་པ་དེ་ནུབ་པ་རེད། བྱས་ཙང་ཀ་དེ་འདྲ་ཡོད་རེད། ང་རང་ཚོ་ད་བློ་སྦྱོང་ཉམས་ལེན་བྱེད་མཁན་ཡང་དེ་འདྲ་རེད་ལ། ལྷག་པར་དུ་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན། སྔགས་པ་ཡིན་ལབ་ནས་དེ་ནི་སྤྱོད་པ་དཔེ་རྩིང་པོ། ཚུལ་ཁྲིམས་འདི་ཚོ་ལ་སྣང་མེད་བཏང་། ཆང་རག་བཏུང་། བུད་མེད་གང་བྱུང་ལ་སྤྱོད། འདྲ་མི་འདྲ་བྱེད་ཀྱི་འདུག་བ། ཨོ་དེ་ཚོ་གྲས་དེ། སྤྱིར་གྱི་བསྟན་པ་འོ་ཅག་ལ་མེད། རང་གི་བསྟན་པ་ནུབ་ན་སྒོས་ནུབ་ཡིན་ཟེར་ཏེ་ཆགས་ཡག་གི་ཉེན་ཁ་ཞེ་པོ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་རེད། གསུངས་པ་ལྟར་འོང་ཉེན་ཆེ་བས། དམ་ཚིག་དང་སྡོམ་པ་ཚུལ་བཞིན་བསྲུང་དགོས་པ་ལྟར་གསུངས་པའོ། འདི་བར་དུ་པེན་སིལ་རྟགས་བསྐྱོན། སྤྱི་དོན་གསུམ་གྱི་ནང་ནས་དང་པོ་འདི་བྱས། ད་གཉིས་པ། བློ་སྦྱོང་ཐོ་ཅོར་མ་སོང་བ་ཟེར་ཏེ། རེད་བ། གཉིས་པ་བློ་སྦྱོང་ཐོ་ཅོར་མ་སོང་བ་ནི། རང་ཉིད་བློ་སྦྱོང་བ་ཡིན་པའི་མིང་རྒྱུ་མཚན་དུ་བྱས་ནས། བདག་འཛིན་སྤངས་པ་ཡིན་པས། ད་བད། ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན། བདག་འཛིན་སྤངས་ཡིན། རང་གཅེས་འཛིན་སྤངས་ཡིན། བདག་འཛིན་སྤངས་ཡིན་ཟེར་ནས་བློ་ཁོག་འདྲ་པོ་ཅིག་སྐྱེས། དེ་ནས་ང་རྒྱལ་སྐྱེས། ད་གང་བྱུང་མང་བྱུང་བྱེད་དགོས། ག་རེ་བྱེད་དགོས་ལབ་ན། ས་ངན་བརྐོ་བ་དང་། ས་ངན་ཟེར་དུས་ས་འགའ་ཤས་ལ་ཡ་ས་ཡི་བདག་པོ། ཨ་ནི་ང་རང་ཚོ་དེ་ཁ་སོ་རེ་ས་བདག་དེ་འདྲའི་གནས་པ་ཡོད་རེད་བ། དེ་འདྲའི་གི་ས་བདག་གནས་ཡོད་ས་གི་ས་དེ་ཚོ་གང་བྱུང་མང་བྱུང་བརྐོ་བ་བྱས་ན་རང་ལ་གནོད་པ་ཡོང་གི་རེད། དེ་འདྲ་ཡིན་ཙང་ས་དེ་ཚོ་ལ་ས་ངན་ལབ་རེད། ས་ཚང་མ་མ་རེད། ས་བདག་ཡོད་སའི་གི་ས། གཞི་བདག་དེ་འདྲ་ཡོད་ས། ཨ་ནི་དེ་འདྲའི་ལྷ་དང་ཀླུ་དེ་འདྲ་ཡོད་ས། འོ་དེ་འདྲའི་གི་ས་དེ་ཚོ་གྲས་དེ་ལ་ས་ངན་ལབ་རེད། བྱས་ཙང་དངོས་གནས་དེ་ཚོ་གྲས་དེ་ཕ་གིའི་བསྡད་མཁན་ཅིག་ཡོད་ཙང་ང་བློ་སྦྱོང་ཉམས་ལེན་ཡོད། ང་བདག་འཛིན་སྤངས་ཡིན། ཁོས་ང་ལ་གནོད་གི་མ་རེད་ལབ་ནས་གང་བྱུང་མང་བྱུང་ས་བརྐོ་བྱས་ན། ཨ་ནི་གང་འཚམ་གཞུག་གུ་ཉེན་ཁ་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ས་ངན་བརྐོ་བ་དེ་འདྲས་དང་གཅིག་ཤིང་ངན་གཅོད་པ་ཟེར་དུས་ཤིང་སྡོང་དེ་འདྲའི་འགའ་ཤས་ལ་ལྷ་དང་ཀླུ་དང་ ཨ་ནི་གདོན་འདྲེ་དེ་འདྲས་བསྡད་པ་ཡོད་རེད། ཨོ་དེ་ཚོ་གང་བྱུང་མང་བྱུང་གཏུབ་ན་ཉེན་ཁ་ཡོད་རེད། ཤིང་ངན་གཅོད་པ། ཆུ་ངན་དཀྲུག་པ། ཆུ་ཡི་ནང་ལ་ཨ་ནི་གཅིག་གིས་ད་ཀླུ་དེ་འདྲས་བསྡད་པ་ཡོད་རེད། ཨོ་ད་ཆུ་ངན་དཀྲུག་པ། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ་བ། གཅིག་ཀོ་རོ་ན་ན་ཚ་གིས་མཚོན་པའི་མགོ་ཡག་གི་ན་ཚ་ཡོད་སར་བསྡད་པ། ཨ་ནི་བས་ང་བས་བློ་སྦྱོང་ཉམས་ལེན་ཡོད། མགོ་ཡག་ན་ཚ་ཡོད་སར་བསྡད་པ་འགྲོ་ན་ཡང་ང་ལ་ན་ཚ་འགོ་གི་མ་རེད་ཟེར་དེ་འདྲས་ཅིག་གིས་བྱས་ནས་གང་བྱུང་མང་བྱུང་འགྲོ་ཡ། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ་བ། དམ་ཉམས་ཆལ་པ་འདྲེ་ཁྱེར་སོགས་དང་ལྟ་སྤྱོད་བསྟུན་པ་སོགས། ཐོ་ཅོར་མི་བྱ་ཟེར་དུས་གང་བྱུང་མང་བྱུང་མ་བྱེད་ལབ་དགོས་རེད། ད་དོན་དག་མདོར་བསྡུས་ན། བློ་སྦྱོང་ཐོ་ཅོར་མི་བྱ་ཞེས་པའི་དོན་ག་རེ་རེད། ང་ལ་བློ་སྦྱོང་གི་ཉམས་ལེན་ཡོད་ལབ་ནས་གང་བྱུང་མང་བྱུང་དེ་འདྲས་མ་བྱེད་ཟེར་གི་ཡོད་རེད། ད་རེད་སོང་ང་། འོ། ཐོ་ཅོར་མི་བྱ་བར། འོ་ན་ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་མཚན་ལྡན་མིག་དཔེ་ལྟ་ས་ཁོང་ཚོ་ཡིན་ཙང་། ཁོང་ཚོ་ག་འདྲའི་གནང་འདུག་འདི་ནང་བཞིན་བྱེད་དགོས་རེད་གསུངས་པ། ཇོ་བོ་ཡབ་སྲས་རྣམས་ཀྱི་རྣམ་ཐར་ལྟར། ཐོས་བསམ་སྒོམ་གསུམ་དང་མཁས་བཙུན་བཟང་གསུམ་གཅིག་གྲོགས་སུ་གཅིག་སོང་དགོས་པས། རྒྱལ་བའི་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལས་ཡི་གེ་སྣ་གཅིག་ཀྱང་སྤང་དུ་མེད་པར་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་གདམས་ངག་ཏུ་ཁྱེར་ཞིང་། སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་དང་དེའི་ཡང་སྙིང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ལ་ལེགས་པར་བསླབས་ཏེ་དེ་དག་དང་མི་འགལ་བར་བྱེད་པའོ། འོ་ཕྱིན་འདི་རེད། དེ་ཡིན་ཙང་ས་ངན་བརྐོ། ཤིང་ངན་གཅོད། ཆུ་ངན་དཀྲུག། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ། དམ་ཉམས་ཆལ་པ་འདྲེ་ཁྱེར་དེ་ཚོ་དང་ལྟ་སྤྱོད་བསྟུན་བྱས་ན། འོ་དེ་འགལ་འགྲོ་གི་ཡོད་ས་རེད་བ། རེད་བ། དེ་འདྲ་ཡིན་ཙང་དེ་འདྲས་མ་བྱེད། ཁོ་ཏག་ཏག་བཀའ་གདམས་པའི་དགེ་བཤེས་ཚོ་གི་གནང་སྟངས་ནང་བཞིན་བྱས་ནས་བཞུགས་སོང་། དེ་འགྲིག་པ་བྱས། ད་དེ་ནས་གསུམ་པ། བློ་སྦྱོང་ཕྱོགས་རེར་མ་ལྷུང་བ། ད་འདི་གལ་ཆེན་པོ་རེད། བློ་སྦྱོང་ཕྱོགས་རེར་མ་ལྷུང་བ་ཟེར་ཡ་དེ། སོ་སོ་གི་བློ་སྦྱོང་ཉམས་ལེན་བྱེད་ཡོང་དུས་བྱེད་ས་གི་ཡུལ་དེ་ལ་འདྲ་མི་འདྲ་མང་པོ་ཅིག་ཡོད་ཙང་ཚང་མ་ལ་གཅིག་གྱུར་གྱི་ཐོག་ནས་བྱེད་དགོས་མ་གཏོགས་འགའ་ཤས་ལ་བྱེད་འགའ་ཤས་ལ་མ་བྱེད་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ལ་གཟིགས་ཡ། གསུམ་པ་བློ་སྦྱོང་ཕྱོགས་རེར་མ་ལྷུང་བ་ནི། བློ་སྦྱོང་བའི་ཡུལ་ལ་མི་ཡང་ཡོད། མི་མ་ཡིན་པ་ཡང་ཡོད། དགྲ་ཡོད། གཉེན་ཡོད། བར་མ་ཡོད། བཟང་པོ་ཡོད། ངན་པ་ཡོད། འབྲིང་པོ་ཡོད། བཟང་ངན་འབྲིང་གསུམ། མཐོ་བ་ཡོད། དམན་པ་ཡོད། བར་པ་ཡོད། མཐོ་དམན་བར་གསུམ། དབུལ་ཕྱུག་འབྲིང་གསུམ། དབུལ་པོ་ཡང་ཡོད། ཕྱུག་པོ་ཡང་ཡོད། འབྲིང་པོ་ཡང་ཡོད་གསུམ། ལྷ་འདྲེ་སོགས་ལྷ་ཡང་ཡོད། འདྲེ་ཡང་ཡོད། ལྷ་འདྲེ་སོགས་ཀུན་ལ། ཕྱོགས་རིས་མེད་པར། ཡག་པོ་འདུག་བ། ཕྱོགས་རིས་མེད་པར། སེམས་ཅན་ཀུན་ལ་བྱམས་སྙིང་རྗེ་བྱང་སེམས་སྦྱོང་བ་དང་། ཨོ་ད། ཁྱེད་བློ་སྦྱོང་ཉམས་ལེན་དེ་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱོང་ཡ་རེད། ཨ་ནི་སྦྱིན་པ་ལ་སོགས་པ་ཉམས་ལེན་བྱེད་ཡ་རེད། འདི་གས་དེ་དབྱེ་བ་མ་ཕྱེ། སོ་སོའི་ཕྱོགས་གཏོགས་ཡིན་ན་བྱམས་སྙིང་རྗེ་སྒོམ། སྦྱིན་པ་བཏང་། སོ་སོ་ལ་ཡང་ཏོག་ཙམ་གནོད་པ་སྐྱེལ་མཁན་དང་འདི་འདྲས་ཡོད་ན་ཁོ་ལ་བྱམས་སྙིང་རྗེ་མ་སྒོམ། སྦྱིན་པ་ཡང་མ་བཏང་། དེ་འདྲས་མ་བྱེད་གསུང་གི་ཡོད་རེད། གང་ལྟར་བློ་སྦྱོང་གི་ཉམས་ལེན་དེ་ད་གིན་གོང་དུ་བཤད་པའི་གི་ཚང་མ་ལ་མི་དང་མི་མ་ཡིན་ལྷ་དང་འདྲེ། རང་ཕྱོགས་གཞན་ཕྱོགས་དགྲ་གཉེན་བར་མ་བཟང་ངན་འབྲིང་གསུམ་ཚང་མ་ལ་ཡང་ཉམས་ལེན་བྱེད་གསུང་གི་ཡོད་རེད། ཀུན་ལ་བྱང་སེམས་སྦྱོང་བ་དང་བྱས། ད་ང་འདི་དང་བསྟུན་ནས་གཅིག་ཞུ་གི་ཡིན་ད། ད་ང་རང་གི་སློབ་མ་ཚོ་ལ་གཙོ་བོ་ཞུ་བསྡད་ཀྱི་ཡོད། ད་ཡང་འགའ་ཤས་འདྲ་མི་འདྲ་དྲན་སྲིད་ཀྱི་ར། དེ་འདྲས་མ་རེད་ད། ང་ལ་ཡ་དེ་ག་རེ་ཟེར་དགོས་རེད། རང་ཕྱོགས་གཞན་ཕྱོགས་ཀྱི་བསམ་བློ་ངན་པ་དེ་ནས་ཅིག་གི་དེ་འདྲས་གང་ཡང་མེད། ད་ད་ལྟ་བློ་སྦྱོང་གི་ཆོས་རང་བཤད་ཀྱི་ཡོད་ཙང་། ད་འདི་ཚོ་ནང་ལ་བལྟས་ན་བློ་སྦྱོང་གི་ཉམས་ལེན་དེ་མི་དང་མི་མ་ཡིན་དགྲ་གཉེན་བར་མ་བཟང་ངན་འབྲིང་གསུམ་མཐོ་དམན་ཀུན་ལ་བྱེད་དགོས་རེད་དེ་གསུང་གི་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་ན། མི་རིགས་དབྱེ་འབྱེད་ཀྱི་དབྱེ་བ་ཕྱེ་ནས། སོ་སོ་ང་མི་རིགས་གཅིག་པ་ཡིན་ན་ཞེ་པོ་བྱས། སོ་སོ་མི་རིགས་མ་མཐུན་ན་དེ་ལ་སྡང་སེམས་སྐྱེ། ཁོ་ལ་སྣང་མེད་རྩིས་མེད་མཐོང་ཆུང་དང་བྱེད་རྒྱུ་ཡོད་མ་རེད། དེ་ནི་ཆོས་ལུགས་དབྱེ་འབྱེད། ཆོས་ལུགས་ཀྱི་ཐོག་ནས་དེ་ནི་བས་ཞེ་པོ་དེ་བྱེད་བསྡད་ཀྱི་འདུག་བ། དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་ནི་ཆོལ་ཁ་དབྱེ་འབྱེད། ང་ཚོ་བོད་པ་ཡིན་པ་ཡིན་ན་ཁམས་པ་ཟེར་ཡ་འདྲ་བོ་དང་ཅིག་དབུས་གཙང་ཟེར་ཡ་འདྲ་བོ། ཨ་ནི་ཅིག་གི་མདོ་སྟོད་མདོ་སྨད་ཟེར་ཡ་འདྲ་བོ། དེ་འདྲ་གི་ཐོག་ནས་བས་ཆོལ་ཁ་གསུམ་དབྱེ་འབྱེད་ཀྱི་ཐོག་ནས་ཞེ་པོ་ཅིག་གི་ཆགས་སྡང་བྱས་ནས་ལས་ཀ་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་འདྲས་གནང་ན་ད་ལྟ་ང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་ནང་ལ་ཚུད་ཀྱི་མ་རེད་ད། རེད་བ། བྱས་ཙང་དེ་འདྲས་གནང་ཡ་ཡོད་མ་རེད། ད་དེ་ནང་བཞིན་ཅིག་གི་ཡང་ གཅིག་གི་མི་རིགས་གཅིག་པ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དེ་ནས་རྦད་དེ་བློ་བཟང་སེང་གེ་ཕྱོགས་གཏོགས། སྤེན་པ་ཚེ་རིང་ཕྱོགས་གཏོགས། ག་རེ་ག་རེ་ལ་ཟེར་དེ་སྔོན་མ་གོ་མ་མྱོང་། འདི་འདྲས་སྤུ་རུ་གཅིག་ལ་འདི་འདྲས་མང་པོ་ཞེ་པོ་ཅིག་བཤད་ནས་ཐ་ནི་ཁ་ཞེ་པོ་ཅིག་བཤད་རེས་བརྩི་གི་འདུག་བ། ང་ཞེ་ཏག་ཏག་ཧ་གོ་མ་སོང་སྟེ། ངས་ན་ནིང་ཞུས་ན་ག་རེ་ཡིན་ན། ང་ལ་ཆོས་བཤད་ག་ཤོག་ལབ་མཁན་མང་པོ་འདུག་བ། ཨ་ཅག་ཅིག་གིས་ང་ལ་ཡང་ང་ཚོ་གུ་རུབ་འདི་ན་མི་སྟོང་ཕྲག་གཅིག་ཅིག་ཡོད། ཐུགས་རྗེ་གཟིགས། ཁྱེད་རང་ཆོས་འདི་ཕན་པོ་འདུག་ང་རྟག་པར་ཉན་གི་ཡོད། ད་ང་ཚོ་འདི་ན་ཆོས་བཤད་ཟེར་ནས་ལབ་རེད། དངོས་གནས་ཁྱེད་རང་ཚོ་ལ་ཆོས་བཤད་ནས་ཕན་གི་འདུག་བས་ཟེར། ད་དེ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཙང་ཡིན་ད་ཡིན་ཟེར་ནས་བཤད་རེད། གང་འཚམ་ཞིག་ཡང་ང་རང་གི་ཆོས་ཉན་མཁན་གཞན་དག་ཅིག་འདུག་འོ་དེ་ཨ་ཅག་འདི་གིས་འདི་ལ་ཆོས་བཤད་ཀྱི་ཡོད་མ་རེད། ད་འདི་ཡིན་ན་སྤེན་པ་ཚེ་རིང་གི་ཕྱོགས་ག་མ་རེད། བློ་བཟང་སེང་གེ་གི་ཕྱོགས་གཏོགས་རེད། ད་གཉིས་ད་ག་རེ་ལབ་དགོས་ན་བསམ་སོང་། ད་དེ་འབྲེལ་བ་ག་རེ་ཡོད་རེད། རེད་བ། ད་འདི་ད་ཡང་གཞུག་གུ་ཡང་ངེད་ཀྱི་ག་རེ་གཅིག་ནང་ལ་ཆོས་བཤད་རེད། ག་རེ་ས་ཅི་ཅིག་ཚོགས་པ་ཡོད་འདི་ལ་བཤད་རེད། ཡང་འདི་ནང་ཆོས་བཤད་ཡོང་དུས་ཡང་གཞན་དག་དེ་འདི་གི་ཨོ་དགེ་བཤེས་ལགས་ཕ་གི་ནང་ལ་འཛུལ་རྒྱུ་ཡོད་མ་རེད། ཕ་གི་ནང་ཆོས་བཤད། ཕ་གི་དེ་གི་དེ་དེ་ནས་བས་ཡ་སྤེན་པ་ཚེ་རིང་གི་ཕྱོགས་གཏོགས་རེད། ད་དེ་ལ་ཆོས་བཤད་ན་འགྲིག་མ་རེད། དེ་འདྲས་ཟེར་གི་འདུག་བ། ཨ་ཙི། སངས་རྒྱས་བཅོམ་ལྡན་འདས་ཡང་བགོ་བཤའ་བརྒྱབ། སངས་རྒྱས་ཀྱི་ཆོས་དེ་ཡང་བགོ་བཤའ་བརྒྱབ། བླ་མ་ཡང་བགོ་བཤའ་བརྒྱབ། ད་ཁོ་གང་འཚམ་ཞིག་ག་རེ་བྱེད་ཀྱི་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་བགོ་བཤའ་རྒྱག་དགོས་ཁྱེད་རང་ཅིག་འདུག་བ། ཨ་ནི་སྙིང་རྗེ་ཆེན་པོ་བགོ་བཤའ་རྒྱག་དགོས་རེད་བ། སྤེན་པ་ཚེ་རིང་ཕྱོགས་གཏོགས་ལ་དམིགས་པའི་སྙིང་རྗེ་ཆེན་པོ། བློ་བཟང་སེང་གེ་ཕྱོགས་གཏོགས་ལ་དམིགས་པའི་སྙིང་རྗེ་ཆེན་པོ། ད་དེ་དེ་ཁག་ཁག་སྒོམ་དགོས་རེད་བ། ད་དཔེ་བསགས་ཡ་རེད་བ། ད་དེ་འདྲས། སྔོན་མ་དེ་འདྲ་ཡོད་མ་རེད་ད། བོད་ལ་ཡིན་ན་བོད་པ་ཚོ་ལ་ཡང་མ་ཎི་བ་ལབ་དགོས་རེད། འཕགས་པ་སྤྱན་རས་གཟིགས་ཡི་དམ་དེ་མ་ཎི་བགྲང་མཁན་རེད་ཟེར་ནས་ཚང་མ་གཅིག་གྱུར་ཡོད་རེད། ད་དུས་ཕྱིས་སུ་ག་རེ་བྱས་ཡིན་ན་ཉེ་རིང་ཆགས་སྡང་དེ་ཆེ་རུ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 ་ཞེ་པོ་ཅིག་དཀྲུགས་འདུག་བ། ད་ང་ས་གནས་འགའ་ཤས་ལ་ཆོས་བཤད་ག་ཤོག་ལབ་དུས་ཙམ་པ་ཡང་ཕ་གི་ལ་ཡང་ཚོགས་པ་དེ་ཚོ་མ་མཐུན་ནས་ད་ང་འགྲོ་ཁག་པོ་ཞེ་པོ་བྱེད་དགོས། ད་དེ་ལ་སྟབས་དྲག་ནས་དཀའ་ངལ་ཁྱོན་ནས་མི་འདུག་ཨ། སྔོན་མ་ང་ཚོ་བཙུགས་ཡོང་དུས་ནས་དེ་ཆབ་སྲིད་སྡེ་ཚན་དེ་བསམ་བློ་མ་བཏང་ཨ། ང་ཚོ་ཆོས་རང་ཡིན་ད། ཆོས་ལ་དད་པ་བྱེད་མཁན་ང་རང་ཚོ་བདེ་སྐྱིད་གླིང་མི་མང་གིས་མཚོན་པའི་ལྡེ་ར་ལྡུན་ལ་སུ་ཡོད་ན་ཡང་རྗེས་སུ་ཡི་རང་བྱས་ནས་ཕེབས་ཡ་ཡོད་པ། ང་ཡིན་ན་ཤོད་དགོས་པ་དེ་ཡིན་ད་ཟེར་འགྲོ་དཔེ་ཡག་པོ་འགྲོ་རོགས། ད་ས་ཆ་འགའ་ཤས་ལ་ང་འགྲོ་བ་ལ་ཕ་གི་ལ་ད་མ་མཐུན་པར་ཆགས་འདི་རེད་ཡོང་། སྔོན་མ་རྒྱལ་བ་ཀརྨ་པ་ཅི་ཅི་ལ་ཡང་འགྲོ་གི་ཡིན་ལབ་དུས་ཡང་ག་རེ་ཡིན་ན་ཅི་ཅི་ཅིག་བྱས་ནས་མ་མཐུན་ལ་ནི་རྒྱལ་བ་ཀརྨ་པ་སྐུ་རླུང་བཞེངས་ཟེར་ན་ཐུགས་མ་སྤྲོ་ནས་ཁྱེད་རང་ཚོ་ལ་བདེ་པོ་མེད་ན་ང་ཡོང་གི་མེད་གསུངས་རེད་ས། འོ་ད་དེ་འདྲའི་འདྲ་པོ་དེ་འདྲའི་ཆགས་ཀྱི་འདུག་བ། བྱས་ཙང་ཨེ་འདྲས་མ་ཡིན་པ་ཨ་ཙི། ང་ཚོ་དཔེ། འཕགས་པ་སྤྱན་རས་གཟིགས་ཀུ་ཤ་རློན་པ་དེའི་མདུན་ལ་དུས་འཁོར་དབང་ཆེན་ལ་སོགས་པ་སྟོབས་ནག་འདི་ཞུས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ག་ཚོད་ལེན་ཡིན། ད་དེ་ག་བ་འགྲོ་སོང་། གལ་ཏེ་ཨེ་འདྲས་བསམ་བློ་བཏང་བསྡད་ན། དངོས་གནས་སྤྱན་རས་གཟིགས་ཡིན་ནའི་འུ་ཐུག་ཡ་དེ་འདྲས་རེད། ཁོ་རུ་གཅིག་ནས་ངས་འདི་ག་འདྲ་བོ་བྱང་ཆུབ་སེམས་དཔའི་སྡོམ་པ་སྤྲད་ཡིན་ཏེ་འགྱུར་བ་ཁྱོན་ནས་མི་འདུག་སྤྲད་རེད་བ། དངོས་གནས་དྲང་གནས་ཡིན་ད། ཨེ་འདྲ་མ་གནང་ཨ། ད་དགེ་བཤེས་སྟོན་པའི་ཞལ་ནས་གསུངས་ད། ད་དགེ་བཤེས་སྟོན་པའི་ཞལ་ནས་མཚན་ཞིག་གིས་འདུལ་བ་ལ་བརྟེན་ནས་སྔགས་བཅའ་ཅི། སྔགས་ལ་བརྟེན་ནས་འདུལ་བ་བཅའ་ཅི། ཡང་ང་རང་ཚོ་ཆོས་བྱེད་མཁན་གྱི་ནང་ལ་ཡང་དེ་ནི་མདོ་དང་སྔགས་ཀྱི་དབྱེ་བ་ཤུགས་ཆེན་པོ་ཕྱེ་ནས་སྔགས་ཟེར་མཁན་འདི་ཨ་ནི་དཔེ་ཡག་པོ་མ་རེད་ལབ་མཁན། ཡང་འགའ་ཤས་ཀྱིས་སྔགས་ལ་དགའ་ནས་མདོ་ཟེར་མཁན་འདི་ཡག་པོ་མ་རེད་ལབ་མཁན་དེ་འདྲ་དེ་འདྲ་མ་རེད་གསུངས་རེད། ཨོ། ག་ས། མཚན་ཞིག་གིས་ཟེར་དུས་སྡེ་ཚན་ཞིག་གིས། མི་རིགས་ཀྱི་སྡེ་ཚན་ཞིག་གིས། འདུལ་བ་ལ་དགའ་ནས་སྔགས་བཅའ་ཅི་ཟེར་དུས་སྔགས་ལ་སྐྱོན་བརྗོད་བྱས། སྔགས་ལ་བརྟེན་ནས་ཟེར་དུས་སྔགས་ལ་དགའ་ནས་འདུལ་བ་བཅའ་ཅི་ཟེར་དུས་འདུལ་བའི་ཆོས་ཐེག་དམན་གྱི་ཆོས་འདུལ་བའི་ཆོས་སོགས་ལ་ཁ་བཏང་། སྐྱོན་བརྗོད་བྱས། བཅའ་ཅི་སྟེ། དངོས་གནས་བྱས་ན་དེ་འདྲ་མ་རེད། ཐེག་དམན་གྱི་ཆོས་ནས་གསུངས་པའི་འདུལ་བའི་ཆོས་དེ་སྔགས་ཀྱི་གྲོགས། སྔགས་དེ་ཡང་འདུལ་བའི་གི་གྲོགས་རེད་ཟེར་ནས་འདུལ་བ་སྔགས་ཀྱི་གྲོགས། སྔགས་འདུལ་བའི་གྲོགས་སུ་སོང་བ། ང་ཡི་བླ་མའི་བཀའ་བརྒྱུད། ད་ལྟ་ཇོ་བོ་བཀའ་གདམས་པའི་ཆོས་བརྒྱུད་དེ་མིན་པ་ལ་མེད་ཅེས་དང་། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བྱེད་པ་ང་ཡི་བླ་མ་ཞེས་གསུངས་པ་ལྟར། ལྟོས་དང་། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཟེར་ཟེར་དུས་ཙམ་པ། ཤོ་རྒྱག་དུས་ཙམ་པ་གྲུ་བཞི་ཅིག་འདུག་བ། ཤོ་གྲུ་བཞི་ཅིག་ཨ་འདུག་ཤོ་གྲུ་བཞི་དེ་ག་ཚོད་མར་གཡུག་ན་ཡང་གཡས་ལ་འགྲོ་ན་ཡང་འདྲ་གཡོན་ལ་འགྲོ་ན་ཡང་འདྲ་གྲུ་བཞི་ལིང་ལིང་གྲུ་བཞི་ཐོན་གི་ཨ་འདུག་ཐོན་གི་འདུག་བ། ཨོ། གཅིག་དཔེ་འདི་གཅིག་བྱས། ཡང་བསྟན་པ་ཐམས་ཅད་གྲུ་བཞི་ཟེར་དུས་ང་ཚོ་དེ་ད་གྲྭ་པ་ཚོ་གི་བཏིང་ཡ་གདིང་བ་གྲུ་བཞི་ཡོད་རེད། གདན་གྲུ་བཞི། གདན་གྲུ་བཞི་དེ་གཡས་ཀྱི་ཟུར་ནས་འཐེན་ན་ཡང་འདྲ། གཡོན་གྱི་ཟུར་ནས་འཐེན་ན་ཡང་འདྲ། ཤར་ནུབ་ག་ནས་འཐེན་ན་འདྲ། ལིང་ལིང་འགྲོ་གི་འདུག་བ། གྲུ་བཞི་གི་གཡས་ནས་འཐེན་པ་དེ་ལྷག་མ་ཕ་གིར་ལྷག་འདུག་ཟེར་འགྲོ། ཤར་ནས་འཐེན་པ་དེ་ནུབ་ལ་ལྷག་ཤག་ཟེར་འགྲོ། དེ་འདྲ་མི་འདུག་བ། ཚང་མ་ལིང་ལིང་འགྲོ་གི་འདུག་བ། འོ་དེ་ནང་བཞིན། སོ་སོ་གི་ཆོས་ཉམས་ལེན་བྱེད་ཡོང་དུས་གྲུ་བཞི་ལམ་གྱིས་འཁྱེར་ཤེས་པ་ཞིག་དགོས་རེད་གསུངས་རེད། ད་འདི་འོག་ལ་ཡོད་རེད། ཞེས་གསུངས་པ་ལྟར། སྨན་པ་མཁས་པས་ནད་པར་ཤ་ཆང་ལྟར། མདོ་སྔགས་འགལ་བ་མེད་པར་ཤེས་ནས། སྨན་པ་མཁས་པས་ནད་པར་ཤ་ཆང་ཟེར་ན་ཧ་གོ་གི་འདུག་པས། དཔེར་ན་ནད་པ་འགའ་ཤས་ཨ་ནི་གཟུགས་པོ་བདེ་པོ་ཡོད་དུས་སྨན་པས་ཀྱིས་ཁྱོད་རང་ཤ་མ་ཟ་ཨ། ཤ་མ་ཟ་ན་ཡང་འགྲིག་གི་རེད་བྱས་ནས། རེད་བ། ཆང་མ་འཐུང་ཨ། ཁྱེད་རང་ནམ་རྒྱུན་ཁ་ལག་ག་རེ་ཟ་དེ་འགྲིག་གི་རེད་ལབ། ད་དེ་ནས་ཁོ་ག་ལེ་ག་ལེ་ག་ལེ་གཟུགས་པོ་སྟོབས་ཤོར། དཀའ་ངལ་ཞེ་པོ་འཕྲད། གཉིད་ཡང་མ་ཁུག་དེ་འདྲ་གི་བའི་དཀའ་ངལ་འཕྲད་ཡོང་དུས། ཨ་ནི་རླུང་ཞེ་པོ་ཅིག་ཡར་འཕར་ནས་ཆག་ཡོང་དུས། ད་ཁྱེད་རང་ཤ་ཟ་ན་འགྲིག་གི་རེད། ཨ་ནི་གཉིད་ལ་ཕན་པའི་ཆེད་དུ་ཆང་ཅུང་ཟད་བཏུང་ན་འགྲིག་གི་རེད་ལབ་ནས་ཤ་ཆང་གཉིས་ཡང་ཟ་བཅུག་གི་རེད་བ། སྨན་པ་ཁོ་རང་གིས་མ་ཟ་ཡང་ཁོ་རང་ལབ་པ་རེད། ཟ་ཡང་ཁོ་རང་ལབ་རེད་བ། ཡིན་ནའི་ལབ་སྟངས་གཉིས་དེ་ཁ་ཁ་རེད་བ། མ་ཟ་གསུང་ཡས་དེ་ཁྱེད་རང་གི་གཟུགས་པོའི་གནས་སྟངས་འདི་འདྲས་ཡག་པོ་ཡོད་པའི་སྐབས་ལ་མ་ཟ། ད་ཟ་ཟེར་དེ་གནས་སྟངས་སྡུག་ཅག་ཆགས་ཡོང་དུས་ཟ་གསུང་རེད་བ། བྱས་ཙང་འདི་ཡིན་དུས་དེ་སྨན་པ་དེ་ཐབས་ལ་མཁས་པ་རེད་མ་གཏོགས་སྨན་པའི་ནོར་འཁྲུལ་མ་རེད་བ། རེད་བ། དེ་ནང་བཞིན། གཅིག་གིས་ང་རང་ཚོ་གཅིག་གིས་ཆོས་འདུལ་བ་ལ་སོགས་པ་དེ་ཚོ་གི་ནང་ལ་ཨ་ནི་ཁྲིམས་འགའ་ཤས་ཀྱི་ཐོག་ནས་ཆང་སྤང་ཡ་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད། དེ་ནང་བཞིན་སྤང་། ད་ཡང་གང་འཚམ་ཞིག་གི་རྟོགས་པའི་གནས་ཚད་མཐོ་པོ་ཞེ་པོ་ཆགས་ཡོང་ནས་ཆང་བདུད་རྩི་ལ་འགྱུར་ཐུབ་ཡ་དེ་འདྲས་ཀྱི་གནས་ཚད་སླེབས་ཡོང་དུས། གུ་རུ་རིན་པོ་ཆེ་ནང་བཞིན་གནས་ཚད་སླེབས་ཡོང་དུས་ད་ཆང་བཏུང་ན་ཡང་འགྲིག་གི་རེད་ཟེར་ཆང་བཏུང་གི་རེད་བ། དེ་ཁོ་སྐྱོན་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཁོས་ཁ་སང་ཆང་བཏུང་མ་བཏུང་ལབ་ཀྱི་འདུག་ད་ཡང་ད་ལྟ་ཆང་བཏུང་ལབ་ཁོ་སྡུག་ག་ལ་ལབ་ཡ་ཡོད་མ། ཁོ་ཏག་ཏག་ད་གིན་སྨན་པས་ཀྱིས་ཤ་ཆང་ཟ་མ་ཟ་ནད་པ་ལ་ལབ་པ་ནང་བཞིན་ཆགས་སོང་བ། འོ་ད་དེ་ཡིན་དུས་སྐྱོན་ཡོད་མ་རེད་གསུངས་རེད། སྨན་པ་མཁས་པས་ནད་པར་ཤ་ཆང་ལྟར། མདོ་སྔགས་འགལ་བ་མེད་པར་ཤེས་ནས། ཤོ་གྲུ་བཞི་ལྟར་ཐེག་པ་ཆེ་ཆུང་དང་མདོ་སྔགས་ཀྱི་གནད་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་སྐྱེས་བུ་གསུམ་དང་སྔགས་བཅས། དེ་གྲུ་བཞི་དེ་འདི་རེད་འདུག་བ། གདན་གྲུ་བཞི་དཔེ་ལ་བཀོད་ཡག་གི་བསྟན་པ་གྲུ་བཞི་དེ་ག་རེ་རེད་འདུག་ཟེར་ན། སྐྱེས་བུ་གསུམ་དེ་གསུམ་བྱས། སྔགས་ཀྱི་ཆོས་དེ་གཅིག་དེ་གསུམ་པོ་དེ། དེ་བཞི་དེ་བཞི་དེ་རེད་ད། སྐྱེས་བུ་གསུམ་གྱི་ཆོས་གསུམ། སྔགས་ཀྱི་ཆོས་གཅིག་དེ་བཞི་དེ་འགལ་བ་མེད་པ། ཅིག་ཉམས་ལེན་ལ་ཡང་འཁྱེར་ཐུབ་པ་ཅིག་བྱུང་ན། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་འཁྱེར་ཤེས་པ་ཟེར་དེ་རེད་ད། སྐྱེས་བུ་གསུམ་དང་སྔགས་བཅས་བཞི་ཡི་ལམ་དུ་བསྡུས་ནས་ཆོས་ཐམས་ཅད་ཉམས་སུ་ལེན་པ་ལ་བསླབ་པའོ།